This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་གི་ས་ཕྱོགས་གང་ས་ལ་གནས་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་བ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2151་རབ་བྱུང་17་པའི་ཤིང་འབྲུག་ལོ་ཡི་བོད་ཟླ་དྲུག་པ་ཚེས་14་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་8་པ་ཚེས་18་གཟའ་ཉི་མའི་གི་ལས་རིམ་ཁག་རྣམ་པ་ཚོ་ལ་འགོ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཉིའུ་ཡོག་མངའ་སྡེའི་ནང་ལ་ཡོད་པའི་ཨ་ཏི་ཀ་ས་གནས་སུ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དུ་ཤེས་ཡོན་ལྟེ་གནས་ཁང་དུ་ཆིབས་བསྒྱུར་གནང་ཡོད་པ་རེད། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ལ་ཕེབས་ནས་གི་ཞབས་པད་སྨན་བཅོས་གནང་ནས་གི་ཐེངས་དང་པོ་ཕྱི་ཕྱོགས་སུ་ཕེབས་ནས་གི་མི་མང་ལ་བཀའ་སློབ་གནང་བ་འདི་ཐེངས་དང་པོ་ཡིན་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་དང་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འགོ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིའུ་ཡོག་མངའ་སྡེའི་ནང་ལ་ཡོད་པའི་ཨ་ཏི་ཀ་ས་གནས་སུ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དུ་ཤེས་ཡོན་ལྟེ་གནས་ཁང་དུ་ཆིབས་བསྒྱུར་གནང་ཡོད་པ་རེད། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ལ་ཕེབས་ནས་གི་ཞབས་པད་སྨན་བཅོས་གནང་ནས་གི་ཐེངས་དང་པོ་ཕྱི་ཕྱོགས་སུ་ཕེབས་ནས་གི་མི་མང་ལ་བཀའ་སློབ་གནང་བ་དེ་ཡིན་པ་རེད། དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཙོ་བོར་གྱུར་པའི་གི་སོག་པོ་དང་རྒྱ་རིགས། ཕྱི་རྒྱལ་བ་སོགས་ཀྱི་གི་དད་ལྡན་མི་མང་ལ་བཀའ་སློབ་འདི་ལྟར་གནང་ཡོད་པ་རེད། ང་བོད་ཀྱི་གཞུང་གི་འགྲོ་སྟངས་རུ་བྱས་ནས་ཅིག་ཤི་བོ་ཅིག་པའི་རྒྱལ་བ་རིན་པོ་ཆེ་ཁྲི་མཐོ་པོ་ཞིག་ཁ་བཞག་བཞག་དེ་འདྲ་མེད་པ་བྱས་ནས་ཅིག་ག་ས་ག་ལ་སླེབས་ཐུབ་ཡ་ཅིག་གི་དེ་འདྲའི་གོ་སྐབས་བྱུང་བ་རེད། ད་ཡང་ཁོ་དངོས་གནས་དྲང་གནས་མི་དང་མིའི་འབྲེལ་བ་ལ་ཡ་དེ་ཕན་ཐོགས་ཤག་ཡོད་པའི་བཟོ་ཞིག་རེད། ནས་ང་རའི་ངོས་ནས་ཆ་བཞག་ནས་ང་བོད་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་བྱས་ནས་ཅིག་གཞན་དང་མ་འབྲེལ་བ་ཞིག་བྱས་ནས་བསྡད་ཡ་དེ་ང་འདོད་པ་གང་ཡང་མེད། ང་རང་ཚོ་སྤྱིར་མི་གཅིག་གྱུར་ཡང་སྒོས་ཨེ་ནི་བོད་གངས་ཅན་པ་ཆོལ་ཁ་གསུམ་གྱི་བོད་རིགས་གང་ལྟར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་གི་འདུ་ཤེས་ཀྱི་ཐོག་ནས་ངས་བོད་ས་ཁུལ་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ལ་ཡང་ང་བོད་སླེབས་ཡོད་རེད། དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ། བོད་རིགས་ནང་ཚགས་ཀྱི་བརྩེ་བ་མ་བོར་བའི་ཐོག་ནས་འདུག་སེ་སླེབས་བསྡད་ཀྱི་ཡོད། མི་རྒྱལ་དབང་གོང་མ་ཚོས་མི་རྒྱལ་དབང་གི་ཁྲི་སྒང་དེ་འདུག་སེ་བཞུགས་བྱས་རེད་དེ། ད་ག་ཙིག་གི་བོད་ཀྱི་འབྲེལ་བ་རྒྱ་ཆེན་པོ་ཞིག་དེ་ཕལ་ཆེར་ཁག་པོ་མེད་འགྲོ། ང་ཕ་ཡུལ་མདོ་སྨད་ལ་སྐྱེས། ཟི་ལིང་དམག་འཁྲུག་བཞིའི་མི་སེར་བཟོ་ཅིག་རེད། ཚེ་གང་ལྟར་དམག་པ་དབང་གིས་ང་བྱམས་པོ་ཞེ་དྲག་བྱས་པ་རེད། བྱས་ནས་ཨེ་ནི་མདོ་སྨད་ལ་ཡོད་པའི་ཁུལ་དང་། དེ་ནས་ཡང་བྱས་ནས་ང་ཚོ་ལྷག་པར་བཙན་བྱོལ་བ་ཆགས་ནས། ད་བོད་རིགས་སྤྱི་བོ་གནམ་བསྟན་ཅིག་ཚང་མ་ལོག་ལ་ཡ་འབྲེལ་བ་བོད་སྐད་ཆགས་ནས། གང་ལྟར་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་དཔེ་ཆོས་ཚུལ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཞིག་ཡོད་བསྡད་པ་དེ་ངས་ག་ས་ག་ལ་ཡང་འབྲེལ་བ་རུ་བྱས་ནས་ཅིག་བསམ་ཚུལ་རུ་བཤད་བྱས་ཕན་ཐོགས་ཞེ་དྲག་བྱུང་། བཙན་བྱོལ་བ་ཆགས་བསྡད་བསྡད་པ་དེ་གིས་མི་མང་པོ་ལ་ཡང་བོད་སྐད་དང་འབྲེལ་བ་བྱེད་ཐུབ་ཡག་ཅིག་གི་ཕན་ཐོགས་ཞེ་དྲག་བྱུང་བ་རེད། ད་རེས་སྐབས་སུ་བབས་པ་དེ་ཁྱེད་རང་ཚོ་དེ་ཡི་དེ་ང་ཚོ་ཐུག་བྱས་ཐུག་ས་རེད། ཨ་ནི་བཙན་བྱོལ་བ་ཆགས་མེད་ན་ང་དེ་ལྷ་སའི་ལྷ་ས་གཙུག་ལག་ཁང་དང་ཡང་ནོར་བུ་གླིང་ག་ལྟ་བ་བཞུགས་ཁྲི་མཐོ་པོ་ཞིག་ག་དེ་འདུག་བསྡད་བསྡད་ཡ་ཆགས་བྱས་བསྡད་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་བ་ཆགས་བྱས་ཆེ་འབྲིང་ཆུང་འབྲིང་བྱས་ནས་ང་ཚོ་ཐུག་ཐུབ་ཡ་ཅིག་གི། མ་གཞི་ང་ཟི་ལིང་དམག་འཁྲུག་ཞིག་ས་ཁུལ་ལ་སྐྱེས་བྱས། ཆུང་ཆུང་སྒང་ནས་ང་མི་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད་ཙང་། ད་ང་ཡང་ལོ་རིམ་པས་ཡང་ལོ་རྒས་ཡོང་དུས་ཙ་ནས་ང་རང་ཚོ་བོད་མི་དངོས་གནས་དྲང་གནས་ཀྱི་བོད་སྐད་ཆོས་དང་རིག་གཞུང་གི་ཐོག་ལ་དོ་སྣང་དང་ འོ་འདི་འདྲ་ཡོད་བསྡད་མཁན་ས་ཁུལ་ག་ས་ག་ལ་ཡོད་བསྡད་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་རུ་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་སྐབས་ཐོག་དེར་ས་ཆ་དེ་ས་ཆ་ད་ག་ཆ་བཞག་ནས་ང་རང་ཚོ་བོད་རིགས་གཅིག་གྱུར་གྱི་འདུ་ཤེས་འོག་ནས་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་རུ་དངོས་གནས་ཅིག་གི་སེམས་ཀྱི་གཏིང་ནས་དཔེ་དགའ་པོ་བྱེད་སྟངས་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་རིགས་སྤུན་ཟླ་མི་རིགས་གཅིག་གྱུར་གྱི་བསམ་ཚུལ་འདི་ཤུགས་ཆེན་པོ་བྱས་ནས་བསྡད་བསྡད་ཀྱི་ཡོད། ཨ་ནི་ངས་ཅིག་གི་བཙན་བྱོལ་བ་ཆགས་བྱས་བསྡད་པ་རེད་དེ། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ངས་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ཞིག་ཞབས་འདེགས་སྒྲུབ་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་འབད་ཐག་བྱེད། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་མིའི་སྐད་ཆ་མ་གསུངས་ནས་རྨོངས་དད་མིན་པ་ཞིག་རྒྱུ་མཚན་ཐོག་ནས་དད་པ་བྱེད་ཡག་ཡོད་བསྡད་པ་ཞིག་དེའི་དོ་སྣང་བྱེད་དགོས་རེད། ང་ཚོ་དད་པ་བྱེད་ཡག་གི་རྒྱུ་མཚན་ག་རེ་རེད། འཕྲལ་དུ་ཉིན་རེ་ཉིན་རེ་སེམས་ལྷོད་ལྷོད་ཆགས་ཡག་ཨ་ནི་སེམས་ལྷོད་ལྷོད་ཆགས་པའི་ཐོག་ནས་གཟུགས་པོའི་བདེ་ཐང་ཆགས་ཡག་ཨ་ནི་ལོ་དང་ཟླ་བ་འདྲེས་ནས་སེམས་དཔེ་ཞི་ལྷོད་ཡིན་བསྡད་པ་ཅིག་གིས་དངོས་གནས་དྲང་གནས་ཀྱི་དཔེ་དེ་ཞི་བའི་མི་རང་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སེམས་ཅན་ཚོ་འགྲོ་བ་མི་རིགས་གཞན་དག་དང་འདྲེས་ཡིན་དུས་ཙང་ནས་ང་ཚོ་གཅིག་ཞི་ཞིང་དུལ་བ་རུ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་མཐོང་བསྡད་ཀྱི་ཡོད་རེད། ཚང་མས་ཨ་འདི་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་བྱེད། བཙན་བྱོལ་བ་ཆགས་བསྡད་ཡ་དེ་གི་ཡང་ས་ཁུལ་འདྲ་མི་འདྲར་ཡང་སླེབས་བསྡད་ཡ་ཅིག་གི་ཅིག་ང་ཚོ་གཞུང་གི་འབྲེལ་བ་རུ་བྱས་ནས་སྐྱེ་མེད་པ་བྱས། ག་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཟེར་ནས་ཅིག་ག་ས་ག་ལ་སླེབས་བསྡད་ཡ་ཅིག་གི་ཕན་ཐོགས་ཡོང་ཐུབ་ཡ་ཅིག་འདུག་ཟེར་ང་རེ་ཡིན་ད་གང་ལྟར་ཡིན་ནའི་བྱང་ཆུབ་སེམས་དཔའི་བསླབ་བྱ་འདི་སེམས་ལ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་མི་ལ་ཡང་ཕན་ཐོགས་བྱེད་ཡ་ཅིག་ཨ་ནི་སྐབས་སུ་བབ་པ་ང་རང་ཚོ་བོད་རིགས་གཅིག་གྱུར་གྱི་ད་ནང་ཚགས་ཅིག་གང་ལྟར་བསམ་པ་བཟང་པོ་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ང་ཚོ་སྣོན་པའི་གཅིག་དེ་བོད་རིགས་ཀྱི་ཞེན་ཁོག་འདི་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ཟེར་ཡ་འདི་ཡིན། ད་ཆོས་འབྲེལ་འདི་ཞིག་ད་ངས་ཐུབ་པའི་མཚན་སྔགས་ངས་བཟླས་ལུང་བྱེད་ཡ་ཡིན། ད་སྟོན་པ་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྟོན་པ་དེ་གཙོ་བོ་རྒྱ་གར་ལ་བཞུགས་བྱས་རེད་དེ། ཁོ་དེ་འདི་མཛད་པ་འཕྲིན་ལས་དེ་ག་ས་ག་ལ་ཞེ་པོ་ཅིག་ཁྱབ་ཆེན་པོ་བྱུང་བ་རེད། བྱས་ཙང་ང་ད་སྔོན་ལ་ཐུབ་པའི་བཀའ་དྲིན་དྲན་པའི་སྒོ་ནས་ཐུབ་པའི་མཚན་སྔགས་དེ་ལུང་བྱ་ཡིན་ད། རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་མུ་ནེ་སྭཱ་ཧཱ། ཐུབ་པའི་མཚན་སྔགས་བྱས། ད་འདིའི་གཞུག་གུ་ང་རང་ཚོ་བོད་གངས་ཅན་གྱི་ལྷ་སྐལ་འདི་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་མི་ས་ཡ་དྲུག་མདོ་སྟོད་སྨད་ས་ཁུལ་ག་པར་ཡིན་ནའི་མ་ཎི་བགྲང་བསྡད་ཡ་དེ་ཞེ་པོ་ཅིག་གི་ང་རང་ཚོ་ལྷན་སྐྱེས་ལ་ཡ་མ་ཎི་བགྲང་ཡ་ཅིག་ཡོད་བསྡད་པ་ཅིག་རེད། ས་ད་དེ་འདྲ་ཡིན་དུས་མ་ཎི་ལུང་འདི་རྗེས་ཟློས་གནང་ཤོག་ཨ། འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་གི་བཟླས་ལུང་འདི་ནང་གསུངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་སྒྲོལ་མའི་སྔགས། རྗེ་བཙུན་སྒྲོལ་མ་འཕགས་མ་སྒྲོལ་མ་ཟེར་ནས་ཡང་ཁོ་ཅིག་གི་ཚེ་སྒྲུབ་དང་ཅིག་གི་ནོར་སྒྲུབ་དང་དེ་འདྲ་མང་པོ་ཅིག་ཐོག་ལ་ཡང་སྒྲོལ་མའི་ཆོ་ག་དང་འབྲེལ་བའི་དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སྒྲོལ་མའི་གཟུངས་སྔགས་དེའི་རྗེས་ཟློས་གནང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་མཇུག་དེ་ལ་ཡ་གུ་རུའི་མཚན་སྔགས། སློབ་དཔོན་རིན་པོ་ཆེ། ང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཚང་མ་ལོག་ལ་ཡ་སློབ་དཔོན་ཐུགས་རྗེ་ཅན་གྱི་བྱིན་རླབས་ཀྱི་ཕར་ཐུགས་དུས་བདེ་བ་གཅིག་གི་དམིགས་བསལ་གྱི་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་རིན་པོ་ཆེ་གི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 སློབ་དཔོན་རིན་པོ་ཆེ་གི་མཚན་སྔགས་འདི་ང་ཚོ་བོད་པ་ཕལ་ཆེར་སྤྱི་བོ་གནམ་བསྟན་ཕལ་ཆེར་ཡོངས་རྫོགས་ལོག་བགྲང་གི་རེད། ཡང་ཁོ་ར་དུས་བབ་ སྐབས་བབ་ཀྱི་ཡང་སྐོར་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་རེད་འདུག་བ། བྱས་ཙང་བཛྲ་གུ་རུ་ཡག་པོ་བགྲངས། ཨ་ནི་ད་ག་ཡིན། ད་སངས་རྒྱས་པའི་ཆོས་དེ་དད་པ་ཙམ་མ་ཡིན་པ་ཅིག་བསམ་བློ་གཏོང་ཡག་ཡོད་བསྡད་པ་ཅིག་གི་ཐོག་ནས། ཨ་ནི་ཆོས་ཀྱི་གནད་འགག་རེ་ཤེས་པའི་ཐོག་ནས་ད་དད་པ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཁོ་རང་རྒྱུ་མཚན་བསམ་བློ་བཏང་ནས་དད་པ་བྱེད་ཡག་དམིགས་བསལ་དོ་སྣང་མེད་པ་བྱས། ཅིག་སྐྱབས་སུ་མཆི་ཟེར་དུས་ཨ་རོ་དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་རྨོངས་དད་ཆགས་ཀྱི་ཡོད་རེད། ཆོས་ཀྱི་གནས་སྟངས་རུ་ཏོག་ཙམ་ཤེས་པའི་ཐོག་ནས། ཆོས་ལ་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཨེ་ནི་སྐྱབས་སུ་འགྲོ་དུས་ཙ་ནས་ཁོ་རྨོངས་དད་མ་རེད། ཨེ་ནི་ང་རང་ཚོའི་སངས་རྒྱས་རེད། ཨེ་ནི་འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྒྲོལ་མ་རེད། དེ་ཚོའི་གྲས་དེ་ལམ་སྟོན་དགེ་བའི་བཤེས་གཉེན་དངོས་གནས་མཚན་ཉིད་དང་ལྡན་པ་གཞན་དང་མི་འདྲ་བ་ཡིན་བསམ་པའི་ཐོག་ནས་ཨེ་ནི་སྨོན་ལམ་རྒྱག་གི་ཡིན་ན་ཕན་ཐོགས་ཡོད་རེད། ཡ་ཨེ་ནི་གཞན་ད་ག་ཡིན། ཐུགས་རྗེ་ཆེ། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ཡི་ནང་ལ་ཞབས་སོར་འཁོད་ནས་ཀྱི་ཞབས་པད་སྨན་བཅོས་གནང་ནས་ཀྱི་ཁྲི་སྟོན་ཁག་ལེགས་གྲུབ་བྱུང་ཡོད་ཅིང་། ད་རིང་དམངས་ཁྲོད་ཀྱི་མཛད་འཕྲིན་ཐོག་མ་དེ་ནི་ནིའུ་ཡོག་མངའ་སྡེའི་ནང་ལ་ཡོད་པའི་ཨ་ཏི་ཀ་ས་གནས་སུ་ཡོད་པའི་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་དུ་ཕྱི་ཟླ་8་པ་ཚེས་16་ཉིན་ཆིབས་བསྒྱུར་གནང་སྟེ་རབ་གནས་སོགས་ཀྱི་མཛད་རིམ་བསྐྱངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་སྐབས་སྐུ་མགྲོན་ཁ་ཤས་དང་ས་གནས་བོད་མི་ཚོ་ལ་མཇལ་ཁ་བསྩལ་ཡོད་པ་རེད། དེ་ནི་ས་གནས་སུ་དང་བླངས་མི་མང་རྣམས་ནས་ཀྱི་གྲ་སྒྲིག་ཡག་པོ་བྱུང་ཡོད་པར་ཨ་ཏི་ཀ་ནང་བསྟན་ཞེས་པའི་རྣམ་རྒྱལ་གྲྭ་ཚང་གཏན་སློབ་ཁང་གི་འགན་འཛིན་བསྟན་འཛིན་ཆོས་བཟང་ལགས་ཀྱིས་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་8་པ་ཚེས་23་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ནང་ལ་ཞབས་སོར་འཁོད་རྒྱུ་དང་། ཕྱི་ཟླ་8་པ་ཚེས་24་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་གཅིག་སྐུ་ངལ་གསོ་རྒྱུ་དང་། ཕྱི་ཟླ་8་པ་ཚེས་25་ཉིན་ཡུ་རོབ་ཁུལ་གྱི་བོད་མི་གཙོ་བོར་གྱུར་པའི་གི་དད་ལྡན་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་ཡོད་པ་དང་། དེ་ནས་ཕྱི་ཟླ་8་པ་ཚེས་26་ཉིན་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་གི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་རིའི་ནང་ལ་ཡོད་པའི་བོད་མི་གཙོ་བོར་གྱུར་པའི་གི་དད་ལྡན་མང་ཚོགས་ནས་ཕྱི་ཟླ་8་པ་ཚེས་24་ཉིན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་དང་། དེ་ནས་ཕྱི་ཟླ་8་པ་ཚེས་16་ཡི་མཚན་མོ་ཆུ་ཚོད་9་དང་ཕྱེད་ཀ་ཡི་ཐོག་དྲ་རྒྱ་ཐོག་ནས་པ་སེ་ཉོ་དགོས་རྒྱུ་ཡིན་པ་རེད་འགི། ད་རེས་དུས་ཚོད་ཐུང་ངུ་ཞིག་གི་ནང་ལ་པ་སེ་ཉོ་མཁན་འཚང་ཁ་ཤིག་ཤིག་བྱུང་ཡོད་པ་མ་ཟད། ད་རེས་ཞོགས་པ་ལ་པ་སེ་རེ་ཟུང་ལས་ལྷག་མེད་པས་ཚང་མ་ཉོ་ཚར་བ་རེད་འགི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་འབུལ་ཡུལ་ཚོགས་ཁང་ཆེན་མོ་དེའི་ནང་ལ་མི་མང་19000་ལྷག་ཙམ་ཞིག་ཤོང་གི་ཡོད་པ་མ་ཟད། ཨ་སྒོར་50་ནས་100་གི་སྒང་ལ་ཡིན་པ་རེད་འགི། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་བྱང་ཨ་རིའི་ཁུལ་གྱི་བོད་མི་རྣམས་དང་སོག་པོ། ཧི་མ་ལ་ཡའི་རི་རྒྱུད་ཁུལ་དང་རྒྱ་རིགས་སོགས་ཀྱི་དད་ལྡན་མང་ཚོགས་རྣམས་ཀྱིས་བརྟན་བཞུགས་འབུལ་རྒྱུ་ཡི་སྔོན་འགྲོ་ཡི་སྐུ་ཚེ་ཚེ་སྒྲུབ་ཀྱི་ལྗགས་རིམ་ཁག་ཨ་རི་ཡི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་འབོད་སྐུལ་ཞུས་པ་བཞིན་སྤྲོ་སེམས་འཁོལ་བའི་གི་ངང་ནས་དང་ལེན་གནང་ཡོད་པའི་གི་གནས་ཚུལ་ཐོན་གི། བོད་མི་ཚོ་ལ་ཆེ་མཐོང་དང་རང་དབང་དགོས་པ་སྐོར་ཨ་མི་རི་ཀ་གྲོས་ཚོགས་འོག་མ་ཡི་འཐུས་མི་ཇིམ་མེག་གྷོ་ཝན་མཆོག་གིས་རྩོམ་སྒྲིག་ཞིག་སྤེལ་ཡོད་པ་རེད། དེ་ཡང་ཨ་མི་རི་ཀ་གྲོས་ཚོགས་འོག་མ་ཡི་འཐུས་མི་ཇིམ་མེག་གྷོ་ཝན་མཆོག་གིས་ཉེ་ཆར་རྒྱ་གར་ནང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུ་རྒྱུ་བྱུང་བ་དེ་ནི་བསམ་ཡུལ་ལས་འདས་པའི་གི་སེམས་འགུལ་ཆེན་པོ་ཞིག་ཐེབས་བྱུང་། འཛམ་གླིང་ནང་མཚན་སྙན་ཆེ་བའི་གི་བོད་ཀྱི་གི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མི་ཡི་གཅིག་མཚུངས་ཡིན་པ་དང་། འགྲོ་བ་མི་ལ་ཆེ་མཐོང་དགོས་པ་དེ་ནི་གལ་ཆེན་པོ་ཞིག་ཡིན་པའི་གི་ཡིད་ཆེས་དེར་མི་མང་ས་ཡ་མང་པོ་ལ་བློ་འགུལ་ཆེན་པོ་ཐེབས་ཡོད། ང་རང་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བ་དང་། ང་ཚོ་ཚང་མ་ཡིས་རྣམ་དཔྱོད་བྱེད་བཞིན་པའི་གི་འཛམ་བུ་གླིང་འདི་སྲུང་སྐྱོབ་དང་བདག་གཉེར་བྱེད་དགོས་ཅེས་བཀའ་སློབ་གནང་བ་དེ་ལ་རྗེས་སུ་བཟུང་གི་ཡོད་ཅེས་དང་། ད་རུང་ཁོང་གིས་མུ་མཐུད་ནས་གི་གསུངས་ན། ང་ཚོ་ཨ་མི་རི་ཀ་གྲོས་ཚོགས་ནང་སྲིད་དོན་ཚོགས་པ་གཉིས་ཀ་ཡོད་པའི་གི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་དེ་རྒྱ་གར་ནང་ལ་མ་ཐོན་གི་བདུན་གཅིག་གི་གོང་དེར་གྲོས་ཚོགས་ནང་རྒྱ་བོད་དཀའ་རྙོག་སེལ་བའི་གི་སྐུ་མདུན་གྱི་ཁྲིམས་འཆར་དེ་མང་མོས་ཀྱི་ཐོག་ནས་ཐག་གཅོད་བརྟན་པོ་བྱུང་བ་དེ་འདི་ང་རང་གིས་བརྩམས་པ་ཡིན། ཁྲིམས་ཡིག་དེ་ཨ་མི་རི་ཀ་གཞུང་གིས་བོད་མི་ཡི་རང་ཐག་རང་གཅོད་ལ་རྒྱབ་སྐྱོར་ཡོད་པ་དེ་ཡང་བསྐྱར་ནན་བརྗོད་གནང་ནས་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་ཞེས་པའི་གི་ཧམ་བཤད་ལ་སོགས་པ་དེ་ལ་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་གདོང་ལེན་ཤུགས་ཆེན་བྱེད་དགོས་པ་ཞིག་བཟོས་ཡོད། རྒྱལ་རབས་ལོ་རྒྱུས་དེ་ནི་དྲང་བདེན་ཞིག་བཟོ་དགོས་རྒྱུ་དེ་ནི་བོད་མི་ལ་རྒྱབ་སྐྱོར་གྱིས་ གོམ་པ་ཞིག་ཆགས་ཀྱི་ཡོད། ཨ་མི་རི་ཀ་ཡི་ངོས་ནས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་བྱས་པ་དེ་ནི། དུས་ཡུན་ག་ཚད་འགོར་རུང་ད་བར་དུ་གནང་དགོས་པ་ཞིག་རེད་ཅེས་ཨ་མི་རི་ཀ་གྲོས་ཚོགས་འོག་མ་ཡི་འཐུས་མི་ཇིམ་མེག་གྷོ་ཝན་མཆོག་གི་རྩོམ་སྒྲིག་དེའི་ནང་ལ་འཁོད་ཡོད་པ་རེད། བལ་ཡུལ་ཡི་གློག་བརྙན་འཁྲབ་ཁྲིད་པ་མིང་བྷ་ཧ་དུར་པ་གིས་བཟོ་སྐྲུན་གནང་བའི་གི་ཤམ་བྷ་ལ་ཞེས་པའི་གི་བལ་ཡུལ་གྱི་གློག་བརྙན་དེ་སུད་སི་གི་གློག་བརྙན་དུས་སྟོན་ཐོག་ལ་མཉམ་ཞུགས་བྱས་ནས་གི་འཕྲིན་ལས་ལྷ་མོ་ལགས་ལ་འཁྲབ་སྟོན་པ་རྩེ་ཕུད་ཀྱི་གཟེངས་རྟགས། Bicolline d'Oro Prize ཞེས་པའི་གི་བྱ་དགའ་འདི་ཐོབ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཤམ་བྷ་ལ་ཡི་གློག་བརྙན་དེའི་ནང་ལ་འཁྲབ་སྟོན་པ་འཕྲིན་ལས་ལྷ་མོ་ལགས་ཀྱིས་གི་པད་མ་ཞེས་པའི་གི་ཁྱོ་ག་གཅིག་ལས་མང་བ་ཡོད་པའི་གི་གཉེན་སྒྲིག་བྱེད་པའི་གི་ལུགས་སྲོལ་ཡོད་པའི་གི་བུད་མེད་ཅིག་འཁྲབ་ཡོད་པ་རེད། ཁོ་མོ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་དཀའ་ཚེགས་ཆེ་བའི་གི་ཐང་ཆེན་ཞིག་ཏུ་ཉེན་ཁ་ཆེ་བའི་གི་འགྲུལ་བཞུད་བྱས་ཡོད་པ་དང་། འགྲུལ་བཞུད་དེ་ནི་མཐར་རང་གནས་གསར་དུ་ཤེས་རྟོགས་བྱུང་བ་དང་། མཐར་སོ་སོ་སྒེར་ཐོག་གི་འགྲུལ་སྐྱོད་ཞིག་ཏུ་འགྱུར་ཅེས་བལ་ཡུལ་གྱི་གསར་ཤོག་ཀ་ཐ་མན་གྲུ་ཕོ་སི་ཊི་ཅེས་པའི་ནང་ལ་ཐོན་ཡོད་པ་རེད། ཤམ་བྷ་ལ་ཡི་གློག་བརྙན་འཁྲབ་སྟོན་པའི་རུ་ཁག་གི་ངོ་དེབ་ཡི་ཐོག་གསར་འགོད་པ་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། སུད་སི་ནང་ལ་གློག་བརྙན་དུས་ཆེན་དེ་བཞིན་ཕྱི་ཟླ་8པ་གི་ཚེས་7ནས་ཚེས་18བར་འཚོགས་རྒྱུ་ཡིན་པ་དང་། འཕྲིན་ལས་ལྷ་མོ་ལགས་གཙོས་པའི་གི་འཁྲབ་སྟོན་རུ་ཁག་ཡོངས་ལ་དོན་འབྲས་ལེགས་པོ་སོན་ཡོད་པར་འཚམས་འདྲི་ཞུས་ཡོད་པ་རེད། ཡང་འཕྲིན་ལས་ལྷ་མོ་ལགས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་གཟེངས་རྟགས་ཀྱི་རྒྱལ་ཁ་ཐོབ་པ་དེ་ནི་ལྷོ་ཨེ་ཤེ་ཡ་ཡི་གློག་བརྙན་འཁྲབ་སྟོན་པ་ཞིག་ལ་ཐེངས་དང་པོ་གི་རྒྱལ་ཁ་ཐོབ་པ་ཞིག་ཡིན་པ་དང་། དེ་ནི་འཕྲིན་ལས་ལྷ་མོ་ལགས་ཀྱི་གི་འཁྲབ་སྟོན་དང་གཟེངས་སུ་ཐོན་པ་ཞིག་ལ་ངོས་འཛིན་ཞུས་ནས་གི་གཟེངས་རྟགས་དེ་ཁོང་ལ་འབུལ་ཡོད་པ་རེད། དེ་ནི་བལ་ཡུལ་ནང་གི་འབུར་དུ་ཐོན་བཞིན་པའི་གི་སྒྱུ་རྩལ་བ་ཞིག་ཡིན་པ་ར་སྤྲོད་དཔང་རྟགས་ཤིག་ཀྱང་ཡིན་ལུགས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཨ་མི་རི་ཀ་གི་ཕྱི་ཕྱོགས་སུ་ཡུ་རོབ་ཁུལ་གྱི་གི་སུའེ་ཌེན་རྒྱལ་ཁབ་ཡི་ནང་ཨེམ་ཕོག་སི་ཟེར་བའི་གི་རིམས་ནད་དང་པོ་དེ་ཡོད་པར། རིམས་ནད་དང་པོ་དེ་ཐོན་ཡོད་པ་གི་ངོས་རྟགས་བཟོས་པའི་གི་རྗེས་སུ། ཡུ་རོབ་མཐུན་ཚོགས་ཀྱི་རིམས་ནད་དེ་སྔོན་འགོག་དང་སྟངས་འཛིན་དོ་དམ་ལྟེ་གནས་ཁང་གིས་ཨེམ་ཕོག་སི་ཞེས་པའི་གི་རིམས་ནད་དེ་ཡི་གི་ཉེན་ཁ་ག་ཚད་ཡོད་མེད་ཡི་སྐོར་ལ་གཟའ་པ་སངས་ནས་གནས་ཚུལ་སྤེལ་ཡོད་པ་རེད། ཡུ་རོབ་མཐུན་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གི་གཙོ་འཛིན་མཆོག་གིས། ད་ལྟ་ཡི་ཆར་ཡུ་རོབ་ཁུལ་དུ་ཨེམ་ཕོག་སི་ཞེས་པའི་གི་རིམས་ནད་དེ་ཡི་གི་ཉེན་ཁ་དེ་ཆུང་ཆུང་ལས་མེད་ཀྱང་། ཡོང་རྒྱུ་གྱི་བདུན་ཕྲག་ཁ་ཤས་ཡི་ནང་ཡུ་རོབ་ཁུལ་དུ་རིམས་ནད་དེ་ཡི་གི་ནད་པ་གསར་པ་མང་པོ་ཡོང་བའི་གི་ཉེན་ཁ་ཡོད་པ་སྐོར་གསུངས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ཨེམ་ཕོག་སི་ཞེས་པའི་གི་རིམས་ནད་དེ་བཞིན་འཛམ་གླིང་མི་མང་གི་འཕྲོད་བསྟེན་ལ་ཉེན་ཚབས་དང་ཛ་དྲག་ཆེ་བའི་གི་རིམས་ནད་ཞིག་ཡིན་པ་སྐོར་གསལ་བསྒྲགས་བྱས་ཡོད་པ་དང་། དེ་ཡང་གཙོ་བོ་ཨ་ཧྥེ་རི་ཀ་གི་གླིང་ཕྲན་ནང་གི་ཀོང་གོ་ཞེས་པའི་གི་སྤྱི་མཐུན་རྒྱལ་ཁབ་ནང་ལ་རིམས་ནད་དེ་ཤུགས་ཆེན་བྱུང་ནས་གི་རྒྱལ་ཁབ་གཞན་ཁག་ལ་ཁྱབ་གདལ་བྱུང་བའི་གི་རྗེས་སུ་གཞི་ནས་ད་ལྟ་ཤེས་རྟོགས་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་བཟོས་པའི་གི་ཊིག་ཊོག་ཟེར་བའི་གི་མཉེན་ཆས་དེའི་ནང་ལ་བོད་དང་ཐའེ་ཝན། ཡུ་གུར་སོགས་ཀྱི་གི་གནས་ཚུལ་འཚོལ་བའི་སྐབས་གནས་ཚུལ་དེ་ཚོ་འཚོལ་ཐུབ་ཀྱི་མེད་པ་མ་ཟད། དེ་ལས་ལྡོག་སྟེ་རྒྱ་ནག་གཞུང་ལ་ཕྱོགས་བྱས་པའི་གི་གནས་ཚུལ་མང་པོ་ཞིག་ཐོན་གྱི་ཡོད་པ་སྐོར། ཨ་རིའི་ནང་ལ་རྟེན་གཞི་བྱས་པའི་རོ་ཇར་སི་གཙུག་ལག་སློབ་གཉེར་ཁང་གི་ཞིབ་འཇུག་སྡེ་ཚན་གྱིས་གསལ་སྟོན་བྱས་ཡོད་པའི་གི་གནས་ཚུལ་ཐོན་གི། ཨ་མི་རི་ཀ་གཞུང་གིས་འབར་མ་ཕྱོགས་འགལ་ཚོགས་པ་ལ་རྒྱབ་སྐྱོར་ཤུགས་ཆེན་མུ་མཐུད་ནས་གི་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་འབར་མ་ནང་ལ་ཡོད་པའི་གི་དྲག་པོ་སྲིད་གཞུང་ལ་རྒྱབ་སྐྱོར་ཤུགས་ཆེན་བྱེད་བཞིན་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་འདི་ཧོར་གཙང་འགྱུར་མེད་ཀྱིས་རྒྱང་སྲིང་བྱས་པ་འདི་ཉན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2010ལོའི་ཟླ་བ་9པའི་ཚེས་8ཉིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཐའེ་ཝན་སོགས་ཤར་ཨེ་ཤི་ཡའི་ཆོས་ཞུ་བ་རྣམས་ལ་ཤེས་རབ་སྙིང་པོའི་བཀའ་ཁྲིད་གནང་འདུག་པའི་ཚན་པ་དང་པོ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། བྱས་ཙང་ངའི་བོད་པ་འདི་ཆོས་གྲོགས་ཁ་ཤས་ཀྱིས་ཏཱ་ལའི་བླ་མས་ཨ་ནི་ཆོས་བཤད་ཤེས་ཀྱི་མི་འདུག་ཟེར་འདི་བཤད་མཁན་འདུག་ཡ། རྒྱལ་བ་རིན་པོ་ཆེ་གིས་ལམ་རིམ་བཤད་ཤེས་ཀྱི་མི་འདུག་བྱས་ཙང་ངས་འདི་གཙོ་ གཙོ་བོ་རིགས་པས་སྒྲུབ་ཡ་དེ་གཙོ་བོ་ཞིག་བཤད་བསྡད་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་ལམ་རིམ་བཤད་ཤེས་མི་འདུག་བྱས་པ་རེད། གཅིག་བྱས་ན་དངོས་གནས་བདེན་པ་ཡིན་མེད་འགྲོ་ཡ། གཅིག་བྱས་ན། ཅེས་ད། བྱས་ཙང་ད་དཔེར་ན་བོད་ལ་ཆ་བཞག་ན་ད་ཤེས་རབ་སྙིང་པོའི་ཕལ་ཆེར་ད་མི་ཁྲིད་དེ་འདྲ་ཡོད་རེད་འདུག་མ་གཏོགས་གཞན་དམིགས་བསལ་གསུང་ཆོས་གནང་མཁན་ཅང་མི་འདུག་ག་ཤེས་རབ་སྙིང་པོ་རེད་པ། དེ་འདྲ་རེད། ད་བྱས་ན་རྒྱ་གར་སྐད་དུ། བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ད་དེ་ནས་བམ་པོ་གཅིག་རང་ཡིན་པ་རེད་ད། ཁྱེད་རང་ཚོ་ད་རྒྱ་ཡིག་ལ་ཡོད་བསྡད་པའི་ཤེར་ཕྱིན་གྱི་གཞུང་ད་ག་ནང་བཞིན་གྱི་མདོ་སྡེ་ཕལ་ཆེན་ལ་སོགས་པ་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་བམ་གྲངས་ཡོད་ན་མེད་ན། I'm just wondering, is it those texts which translated from Sanskrit to Chinese language, whether you see they mentioned ད་བམ་པོ་ཟེར་ལབ་ན་ཅིག་ད་དེར་བ་ཁོ་ར་ག་ཚོད་ད་ཅིག་གསུང་རབ་སྡེ་ཚན་རུ་ཅིག་གི་ད་ཆུན་པོ་ཆུན་པོ་རུ་ཅིག་བྱས་ཙང་བ་ཁོ་བསྟན་བཅོས་བསྒྱུར་བཞག་པ་དེ་ལྷད་མ་ཡོང་ཡག་དོན་དག་ལ་ཡ་བམ་གྲངས་སྨོས་ཡོང་འདུག་ག་བྱས་ཙང་བམ་པོ་ཞལ་མ་གཟིགས་ཟེར་ལབ་པ་རེད། མགོ་དེ་བམ་པོའི་གྲངས་ཀ་དེ་མར་གསུངས་བྱས། ད་དེ་དཔེར་ན་བམ་པོ་དང་པོ། ད་དུང་བམ་པོ་གཉིས་པ་གསུམ་པ་ཟེར་ནས་དེ་བམ་པོ་ཞལ་མ་གཟིགས། ལེའུ་ཞལ་ཡར་གཟིགས་ཟེར་ལབ་པ་རེད། ལེའུ་དེ་རྒྱ་དཔེ་ནང་ལ་ཡོད་རེད། མར་བསྟན་བཅོས་སོ་སོ་མར་ལེའུ་དུ་མར་བརྩམས་ཚར་ད་ག་འདི་ལེའུ་དང་པོ། ལེའུ་གཉིས་པའོ་ཟེར་ནས་ལེའུ་ཞལ་ཡར་གཟིགས། བམ་པོ་ཞལ་མ་གཟིགས་ཟེར་ལབ་པ་རེད། བམ་པོ་དེ་ལོ་ཙཱ་བས་བཀོད་པ་མ་གཏོགས་རྒྱ་དཔེ་ལ་ཡོད་མ་རེད། བྱས་ཙང་རྒྱ་ནག་འགྱུར་ནང་ལ་བམ་པོ་ཡོད་ཡིན་ན་མེད་ཡིན་ན་བསམ་དྲན་བྱུང་། བམ་པོ་འདུག་གས། བྱས་ན་འགྲིག་པ་རེད། ད་རྒྱ་ཡིག་ནང་ལ་ཡ་ཤེར་ཕྱིན་རྒྱས་པ་དེ་བམ་པོ་500་པ་ཅིག་ཡོད་རེད་ཟེར་འདུག་བོད་སྐད་ནང་ལ་ཡོད་མ་རེད་དེ། བམ་པོ་500་པ་ཅིག་བམ་པོ་400་པ་ཅིག་ད་བོད་ཡིག་ནང་ལ་ཡོད་བསྡད་པའི་ད་ཤེར་ཕྱིན་འབུམ་པ་འབུམ་དེ་ཤེར་ཕྱིན་ད་རྒྱས་འབྲིང་བསྡུས་གསུམ་ནང་གི་འབུམ་རྒྱས་ཡུམ་རྒྱས་པ་ཞེས་ཟེར་བ་རེད་པ། ཡུམ་རྒྱས་པ་དེ་ཡུམ་རྒྱས་པའི་རྒྱས་འབྲིང་བསྡུས་གསུམ་ཡོད་པའི་ནང་གི་བསྡུས་པ་དེ་བརྩི་འདུག་པ། བྱས་ཙང་འོ་ཤེར་ཕྱིན་བམ་པོ་500་པ་དེ་དང་བམ་པོ་400་པ་དེ་རྒྱ་ནག་ནང་འགྱུར་ནང་ལ་ཡོད་མེད་འགྲོ་བསམ་དྲན་བསྡད་པ་རེད། དེ་བཤད་ཡ་ཡོད་པས། རྒྱ་ནག་ནང་ལ་འདུག་མི་འདུག་ཤེར་ཕྱིན་གཞུང་རྒྱས་པ་དེ་འདྲ་འདུག་ག་ད་ལྟ་བོད་སྐད་ནང་ལ་ཡོད་བསྡད་པའི་འབུམ་ལས་རྒྱས་པ་དེ་འདྲ་འདུག་གས། ཨེ་ཤེས་མ་ཤེས། ཡ་ད་དེ་ནས་བཅོམ་ལྡན་འདས་མ་ཟེར་ཡ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེར་ཟེར་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་སྒྲུབ་པར་བྱེད་ཡག་གི་ཐབས་གཙོ་བོ་དེ་བྱས། ད་ག་ནང་བཞིན་གྱི་དབུ་མ་པའི་གཞུང་གི་ནང་ནས་གསུངས་དུས། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། དེ་འདྲ་བའི་འཕགས་པ་བཞི་ག་ལོག་གི་ད་བསྐྲུན་པར་བྱེད་མཁན་སྐྱེད་བྱེད་ཀྱི་ཡུམ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཤེས་རབ་ཀྱི་ཆ་ཡིན་པའི་སྐྱེད་བྱེད་ཡིན་པ་དང་ཤེས་རབ་ཀྱི་ཆ་ཡིན་པའི་ཆ་ནས་བཅོམ་ལྡན་འདས་མ་ཞེས་ལབ་པ་རེད། ཨ་ནི་ཉན་རང་སོ་སོའི་བྱང་ཆུབ་དོན་གཉེར་གྱི་བློ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་གྱི་བྱང་ཆུབ་དོན་གཉེར་གྱི་བློ། དེ་ཚོའི་གྲས་དེ་ཆེད་དུ་བྱ་བ་གཞན་དོན་དུ་ད་བྱང་ཆུབ་དོན་གཉེར་གྱི་བློ་ཟེར་མཁན་དེ་ཕའི་ཚོད་རེད་བྱས། ས་བོན་གྱི་ཚོད་རེད་བྱས། སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་ཡི་ཚོད་རེད་བྱས་ནས། ཐེག་པ་གསུམ་གྱི་འཕགས་པའི་ཚོགས་དང་ད་ག་ནང་བཞིན་གྱི་ནི་སངས་རྒྱས་འཕགས་པ་དང་བཅས་པ་དེ་བསྐྲུན་བྱེད་ཡིན་དུས་ཙང་ནས། མ་ཟེར་ནས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཞེས་ཟེར་གྱི་འདུག་ག་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ། སྤྱིར་ཤེས་རབ་བྱས། ཤེས་རབ་ལ་ཡ་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ནས་ཡོད་རེད། དཔེར་ན་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་ད་ཤེས་བྱའི་ཡོན་ཏན་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད་རེད། མི་ལ་རྣམ་དཔྱོད་ཡོད་པ་ཡིན་དུས་ཙང་ནས་མིའི་རྣམ་དཔྱོད་ཀྱི་ནུས་པ་གོང་ནས་གོང་དུ་སྤེལ་ཡག་ལ་ཡ་ཤེས་ཡོན་དགོས་ཀྱི་ཡོད་རེད། ད་ཤེས་ཡོན་འདི་ཡི་དེ་རིགས་འདྲ་མི་འདྲ་ཞེ་པོ་བྱུང་གི་ཡོད་རེད། ང་ཚོ་དེ་སྔར་རྒྱ་གར་ནས་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཞིག་བཤད་འདུག་ག་ད་རིག་གནས་ཆེ་བ་ལྔ་ཟེར་གྱི་ནང་ལ་ཡ་ཨ་ནི་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ། ཨ་ནི་ནང་དོན་རིག་པ་ཟེར། ད་ནང་དོན་རིག་པ་ཟེར་དུས་ཙང་ནས་ནང་ཆོས་ཀྱི་ལྟ་གྲུབ་ཀྱི་སླེབས་ཡོང་གི་ཡོད་རེད། བྱས་ཙང་ད་སྤྱིར་བཏང་དེ་འདྲ་རེད་པས། ད་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་དང་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ནས་ཡོད་པའི་ནང་ནས་ད་འདི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་ཡིན་པ་རེད། ད་འདིའི་ད་དོན་དམ་ཟེར་དེ་འདི་སྤྱིར་ཡིན་ཡང་ཅིག་དོན་དམ་ཟེར་ཡག་གི་མིང་འཇུག་ས་མང་པོ་ཡོད་རེད་དེ། ད་སྐབས་འདི་བདེན་པ་གཉིས་སུ་ཕྱེ་བའི་དོན་དམ་བདེན་པ་ཟེར་ཡག་འདི་རེད། ད་མདོར་ན་གནས་ལུགས་དཔྱོད་པའི་ཨ་ནི་བློ་ཡི་ད་རྙེད་དོན། ད་ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་ད་འདི་དེ་ཁོ་ན་ཉིད་ཟེར་ཡག་གི་ད་དེ་འདྲ་འདི་ཤེས་པའི་ཤེས་རབ་དེ་ལ་བརྩི་གི་ཡོད་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་ད་རེས་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཨ་སྒྲོན་གྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས་གོ། ཉན་མཁན་རྣམ་པ་ཚོ། གོང་དུ་ངོ་སྤྲོད་ལྟར་དེ་རིང་གི་ལེ་ཚན་འདིའི་ནང་བོད་མིའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་སུད་སི་བོད་རིགས་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡི་མཛད་འཆར་ཡོད་པ་རེད། ཕྱི་ལོ་2024ལོ་ཡི་ཕྱི་ཟླ་8པའི་ཚེས་23གྱི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀ་ནས་སུད་སིར་ཆིབས་བསྒྱུར་དང་འབྲེལ། སུད་སི་དང་ལིག་ཏེན་ཀྲི་ཡ་བོད་རིགས་མི་མང་ནས་ཇི་ལྟར་གསོལ་འདེབས་ཞུ་བ་བཞིན། ཕྱི་ཟླ་8པའི་ཚེས་25གི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་རྟེན་གཞི་བྱས་པའི་ཧ་ལན་སི་ཐ་ཌུན་ཚོགས་ཁང་གི་ནང་མར་མེ་ཡི་ནང་གནང་རྒྱུ་དང་། སུད་སི་དང་ལིག་ཏེན་ཀྲི་ཡ་བོད་རིགས་མི་མང་གིས་གོང་ས་མཆོག་ལ་བརྟན་བཞུགས་ཤིག་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་རིམ་ཡོད་པའི་གི་སྐོར་གསལ་བསྒྲགས་སྤེལ་ཡོད་པ་རེད། ཡང་གསལ་བསྒྲགས་དེ་ཡི་ནང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལོ་2024ལོ་ཡི་ཕྱི་ཟླ་8པའི་ཚེས་23གྱི་ཉིན་ཨ་མི་རི་ཀ་ནས་སུད་སིར་ཆིབས་བསྒྱུར་གནང་གཏན་འཁེལ་བ་བཞིན། སུད་སི་དང་ལིག་ཏེན་ཀྲི་ཡ་བོད་རིགས་མི་མང་ནས་ཇི་ལྟར་གསོལ་འདེབས་ཞུ་བ་བཞིན། ཕྱི་ཚེས་25ཉིན་གྱི་ཞོགས་པ་ཆུ་ཚོད་9པ་ནས་10པ་གི་བར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སྤྱན་རས་གཟིགས་ཡི་བླ་མའི་རྣལ་འབྱོར་བསྡུས་པའི་གི་བཤད་ལུང་དང་སྦྲགས། མར་མེ་ཡི་ལུང་གནང་རྒྱུ་དང་། སུད་སི་དང་ལིག་ཏེན་ཀྲི་ཡ་བོད་རིགས་མི་མང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཤིག་བསྟར་འབུལ་ཞུ་རྒྱུ་ཡིན་པ་བཅས་ཀྱི་མཛད་འཆར་ཡོད་པ་རེད། ཡང་ཕྱི་ཟླ་8པའི་ཚེས་22ཉིན་གྱི་སྔ་དྲོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་བྱང་ཨ་མི་རི་ཀ་ཡི་བོད་མི་ཡོངས་དང་སོག་པོ། ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་མི་མང་། ཕྱི་རྒྱལ་བ་བཅས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀ་གི་ནང་ལ་བཞུགས་གདན་འཇགས་པ་གི་རིང་མཚོན་དོན་བརྟན་བཞུགས་འབུལ་འཐུས་ཆོག་པ་དང་། མང་ཚོགས་ཚོར་ཞལ་མཇལ་གསུང་ཐོས་ཀྱི་མཛད་འཆར་ཡོད་པ་རེད། ཡང་བོད་ནང་གི་བོད་མི་ཚོ་གིས་རྒྱ་གར་རྒྱལ་ཁབ་ཀྱི་རང་བཙན་དེ་བཞིན་ལོ་100 200གི་རྗེས་སུ་གཞི་ནས་དབྱིན་ཇི་གི་དབང་འོག་ནས་ཐོབ་ཡོད་པའི་གི་ཉམས་མྱོང་གི་བསླབ་བྱ་ལེན་རྒྱུ་དང་། སེམས་ཤུགས་མ་ཆད་པར་མུ་མཐུད་ནས་འབད་བརྩོན་བྱེད་དགོས་པ་དེ་ནི་གལ་གནད་ཆེན་པོ་ཞིག་རེད་ཅེས་སོགས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་8པའི་ཚེས་15གི་ཉིན་རྒྱ་གར་དབྱིན་ཇི་གི་དབང་འོག་ནས་རང་དབང་རང་བཙན་ཐོབ་ནས་ལོ་ངོ་78འཁོར་བའི་གི་དུས་དྲན་སྲུང་བརྩི་ཉིན་མོར་གསུངས་ཡོད་པ་རེད། ཡང་ཟླ་བ་8པ་ཡི་ཚེས་9ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་ཡི་བོད་ཀྱི་ཞོ་སྟོན་དུས་ཆེན་དང་འབྲེལ། རྒྱ་ནག་གཞུང་གིས་གྲོང་ཁྱེར་གྱི་ནང་ལ་དཔལ་འབྱོར་ཡར་རྒྱས་ས་ཁུལ་གྱི་མི་མང་གི་བདེ་འཇགས་དང་བརྟན་ལྷིང་ཞེས་པའི་གི་མིང་གི་ཐོག་ནས་ལྷ་ས་གྲོང་ཁྱེར་གྱི་ནང་ལ་ཉེན་རྟོག་ས་ཚིགས་དང་ཉེན་རྟོག་པ་མང་དུ་བཏང་སྟེ་དམ་དྲག་ཤུགས་ཆེ་བྱས་ཡོད་པ་བཞིན། ད་ལྟའི་ཆར་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་གྱི་ནང་ཉེན་རྟོག་པ་མིན་པའི་གི་དངོས་ཟོག་དབོར་འདྲེན་བྱེད་མཁན་ཚོང་གཉེར་བ་ཚོ་ལ་ཡང་ཉེན་རྟོག་པ་དང་མཉམ་འབྲེལ་བྱེད་བཅུག་སྟེ། ས་གནས་གང་སར་བཀྲམ་སྟེ་མི་མང་གི་འགྲོ་སྐྱོད་ལ་སོ་སྲུང་དང་ལྟ་བཤེར་བྱེད་བཅུག་གི་ཡོད་པ་རེད་འདུག། ཡང་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཊིག་ཊོག་གམ་རྒྱ་སྐད་ཀྱི་ནང་ལ་ཏོའུ་དབྱིན་ཟེར་བ་སོགས་ཀྱིས་བོད་ཡིག་བོད་སྐད་ཀྱི་ཐོག་ལ་དམ་དྲག་བྱས་པ་དེ་ནི། རྒྱ་ནག་གཞུང་གིས་བོད་ཡིག་བོད་སྐད་རྩ་མེད་བཟོ་བའི་གི་སྲིད་ཇུས་དང་བསྟུན་ནས། དེ་ལ་རོགས་པ་བྱེད་ཀྱི་ཡོད་པ་གསལ་པོ་རེད་ཅེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་དེ་བོད་སྐད་དེ་རྩ་མེད་བཟོ་ཡ་དང་བོད་སྐད་བེད་སྤྱོད་བཏང་མ་བཅུག་པ་བོད་ཡིག་སློབ་གྲྭ་སྒོ་རྒྱག་ཡ་དང་དེ་སོགས་སྲིད་ཇུས་དང་རྦད་དེ་ཆ་ཚང་དུས་གཅིག་ལ་མཉམ་དུ་ཡོང་གི་ཡོད་རེད་མ་གཏོགས། ཁོ་ཚོ་དེ་རྒྱུ་མཚན་དེ་འདྲ་མི་འདྲ་བཤད་གི་རེད། འོན་ཀྱང་དོན་དག་ལ་ལྟ་ཡིན་ན་ཁོ་ཚོ་དེ་རྒྱ་ནག་གཞུང་གི་སྲིད་ཇུས་དེ་ལ་བསྟུན་ཡ་དང་རྒྱ་ནག་གཞུང་གི་སྲིད་ཇུས་དེ་ལ་ཕྱར་གྲུ་མཉམ་འདེགས་བྱས་ནས་འགྲོ་གི་ཡོད་པ་དེ་ཧ་ཅང་གསལ་བོ་ཡིན་པ་དེ་གི་ཐོག་ནས་ག་རེ་མཚོན་གི་ཡོད་རེད་ཟེར་ན། ཊིག་ཊོག་དེ་ད་ག་ཙང་གི་ཀམ་པ་ནི་ཅིག་དང་ད་ག་ཙང་གི་ཚོང་པ་ཅིག་དང་ད་ག་ཙང་གི་ཀམ་པུ་ཊར་ཡིན་ན་ར་དྲ་རྒྱ་ཡིན་ན་ར་དེ་འདྲ་གི་ལས་ཁུངས་ཙམ་ཅིག་མིན་པ། ཁོ་དེ་རྒྱ་ནག་གཞུང་གི་ལས་ཁུངས་ཀྱི་ཆ་ཤས་ཅིག་རེད་ཟེར་ནས་འགྲིག་འདུག་རེད། གང་ལྟར་འགྲོ་སྟངས་དང་དེ་ཚོ་ག་རེ་ཐོག་ནས་ཁ་ཁ་ག་ཚད་ཡིན་མིན་ཡིན་ན་རྒྱ་ནག་གཞུང་གི་ཁོ་ལ་བྱེད་དགོས་ཡ་དེ་ཁོ་ཆ་ཚང་བྱེད་དགོས་རེད། དེ་བྱེད་ཡ་དེ་ཁོ་རང་དེ་འཚོ་གནས་ཐུབ་ཡ་སྔོན་འགྲོ་ཆ་རྐྱེན་རེད་དེ། ཉན་མཁན་རྣམ་པ་ཚོ། དེ་རིང་གི་བདུན་རེའི་གསར་འགྱུར་ཕྱོགས་སྒྲིག་གི་ལེ་ཚན་དེའི་སྙན་སྒྲོན་འོག་མ་བསྐྲུན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།